ཁྱེད་རྣམས་སྐུ་ཁམས་བཟང་། སྤྱི་ལོ་2022ལོའི་ཟླ་བ་10པའི་ཚེས་31གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། རྒྱ་གར་གྱི་གུ་ཇི་ར་ཏི་མངའ་སྡེའི་ནང་གི་ཟམ་པ་ཞིག་བརྡིབས་ནས་མི་141རྐྱེན་ལམ་དུ་ཕྱིན་ཡོད་པ་མ་ཟད། ད་དུང་མི་མང་པོ་ཞིག་རྙེད་མེད་པའི་གནས་ཚུལ་ཐོན་འདུག་ཡིད་སྐྱོ་བའི་གནས་ཚུལ་དེ་ལ་དེ་རིང་གོང་ས་མཆོག་གིས་ཐུགས་གསོའི་གསུང་འཕྲིན་སྩལ་འདུག་རྒྱ་གར་ནུབ་ཕྱོགས་ཀྱི་མངའ་སྡེ་གུ་ཇི་ར་ཏི་ནང་ན་ཡོད་པའི་རྐང་ཐང་ལ་འགྲོ་སའི་ཟམ་པ་ཞིག་ཡོད་པ་དེ་བརྡིབས་ནས་ད་ལྟའི་ཆ་ལ་མི་141རྐྱེན་ལམ་དུ་ཕྱིན་ཡོད་པ་རེད། ཟམ་པ་འདི་ནི་ཐག་འཐེན་ཟམ་པ་ཞིག་ཡིན་པ་མ་ཟད། ཉེ་ཆར་ཞིག་གསོ་བྱས་ཡོད་ཀྱང་ཟམ་པ་དེ་བརྡིབས་ནས་མི་རྣམས་ཆུའི་ནང་དུ་ལྷུང་སྟེ་འདས་གྲོངས་སུ་གྱུར་འདུག་མི་ཁ་ཤས་ཆུ་ལ་རྐྱལ་བ་དང་ཡང་ཁ་ཤས་ཟམ་པའི་ཐག་པ་ལ་འཇུས་ནས་སྲོག་གི་ཉེན་ཁ་ལས་ཐར་ཙམ་བྱུང་འདུག་གུ་ཇི་ར་ཏི་ཟེར་བའི་མངའ་སྡེ་འདི་ནི་ད་ལྟའི་སྲིད་བློན་མོ་དི་གི་ཕ་ཡུལ་ཡིན་པ་དང་། སྐབས་དེ་དུས་ས་ཆ་དེ་ན་ཆོས་ཕྱོགས་ཀྱི་བྱེད་སྒོ་དི་ཝ་ལི་ཟེར་བ་དེ་ཚོགས་ཀྱིན་ཡོད་པས་མི་ཧ་ཅང་མང་པོ་ཡོད་པའི་དུས་སྐབས་ཤིག་ལ་འཁེལ་ཡོད་པ་རེད། རིང་ཚད་ལ་སྤྱི་ཁྲི་230ཐམ་པ་ཡོད་པའི་ཟམ་པ་དེ་དུས་རབས་19པའི་ནང་ལ་དབྱིན་ཇིས་རྒྱ་གར་ལ་དབང་སྒྱུར་བྱས་པའི་སྐབས་སུ་འཛུགས་སྐྲུན་བྱས་འདུག་གོང་ས་མཆོག་གིས་གུ་ཇི་ར་ཏི་མངའ་སྡེའི་སྤྱི་ཁྱབ་བློན་ཆེན་ལ་ཐུགས་གསོའི་གསུང་འཕྲིན་སྩལ་ཏེ། ངས་འདས་པོ་དག་གི་ཆེད་དུ་སྨོན་ལམ་འདེབས་རྒྱུ་དང་ཤུལ་ལུས་ནང་མི་ཚོ་ལ་སེམས་གསོ་ཡོད་ཅེས་གསུང་འཕྲིན་སྩལ་འདུག་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕི་ལོ་སི་ཡི་སྐུ་ཟླ་ཕོལ་ཕི་ལོ་སི་ལ་རྒོལ་རྡུང་བྱས་ནས་སྨན་ཁང་དུ་ཡོད་པར་གཟའ་སྤེན་པའི་ཉིན་མོར་གོང་ས་མཆོག་གིས་མགྱོགས་མྱུར་དྲག་སྐྱེད་ཡོང་བའི་ཐུགས་སྨོན་གསུང་འཕྲིན་སྩལ་འདུག་གཟའ་པ་སངས་ཉིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕི་ལོ་སི་ཡི་སྐུ་ཟླ་ཕོལ་ཕི་ལོ་སི་ཨ་མི་རི་ཁའི་ཁ་ལི་ཧྥོ་ནི་ཡ་མངའ་སྡེའི་སན་ཧྥ་རན་སི་སི་ཀོ་གྲོང་ཁྱེར་ནང་ན་ཡོད་པའི་ཁོང་ཚང་གི་ཁང་པའི་ནང་ལ་ཌེ་ཝིད་ཌི་ཕ་ཕོ་ཟེར་བའི་མི་ཞིག་ཡར་འཛུལ་ཡོང་སྟེ་ནན་སི་གང་ན་ཡོད་ཅེས་སྐད་བརྒྱབ་ཡོད་པ་རེད། སྐབས་དེ་དུས་སྐུ་ཞབས་ཕོལ་ཕི་ལོ་སི་གཟིམ་ཁང་དུ་ཡོད་སྟབས། ལོ་82ཡིན་པའི་སྐུ་ཞབས་ཕོལ་ཕི་ལོ་སི་ཡི་མགོ་ལ་མི་དེས་ཐོ་བ་ཞིག་གིས་བརྡུངས་ཏེ་རྨས་སྐྱོན་ཆེན་པོ་བཟོས་ཡོད་པ་རེད། ད་ལྟ་སྨན་ཁང་དུ་སྨན་བཅོས་བྱེད་བཞིན་ཡོད་པའི་གོང་ས་མཆོག་གིས་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནན་སི་ཕི་ལོ་སི་ལ་ཐུགས་གསོའི་གསུང་འཕྲིན་སྩལ་ནས་གདུང་སེམས་མཉམ་སྐྱེད་བྱས་ཡོད་པར་མ་ཟད། ཁོང་གི་སྐུ་ཟླ་ཕོལ་ཕི་ལོ་སི་གང་མགྱོགས་དྲག་སྐྱེད་ཡོང་བའི་ཐུགས་སྨོན་གྱི་གསུང་འཕྲིན་སྩལ་འདུག་ད་ལྟ་ཉེན་རྟོག་པས་ཌེ་ཝིད་ཌི་ཕ་ཕོ་ཟེར་བ་དེ་འཛིན་བཟུང་བྱས་འདུག་རྒོལ་རྡུང་དེའི་སྐབས་སུ་ལྕམ་ནན་སི་ཕི་ལོ་སི་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་ན་ཡོད་པས་ཚོགས་གཙོ་རང་ལ་རྒོལ་རྡུང་གང་ཡང་གཏོང་ཐུབ་མེད་ཀྱང་། དམིགས་ས་དེ་ནི་ཚོགས་གཙོ་ལྕམ་ནན་སི་ཕི་ལོ་སི་ཡིན་པ་ངོས་འཛིན་བྱེད་བཞིན་པ་རེད། ཡུ་ཁི་རན་གྱི་དམག་འཁྲུག་གི་གསར་འགྱུར་ཞིག་ལ་དེ་རིང་གནས་ཚུལ་ཐོན་པ་ཡིན་ན། ཨུ་རུ་སུའི་མེ་ཤུགས་འཕུར་མདེལ་གྱིས་ཡུ་ཁི་རན་གྱི་རྒྱལ་ས་ཁེ་ཝི་དང་དེ་མིན་གྱི་གྲོང་ཁྱེར་ཁག་གི་ནང་དུ་རྨང་གཞིའི་འཛུགས་སྐྲུན་ལ་གཏོར་རྒོལ་བྱས་ནས་ཆུ་དང་གློག་གིས་མ་འདང་བའི་དཀའ་ངལ་འཕྲད་བཞིན་པ་རེད། གྲོང་ཁྱེར་ཁེ་ཝི་ཡི་སྤྱི་ཁྱབ་ཝི་ཐ་ལི་ཡིས་བཤད་པ་ཡིན་ན། འཕུར་མདའ་དེ་དག་གིས་རྒྱལ་སའི་ནང་གི་ཆུ་དང་གློག་གི་ལྟེ་གནས་ཁག་ལ་གཏོར་རྒོལ་ཐེབས་ཏེ། གྲོང་ཁྱེར་གྱི་ས་གནས་སྐོར་ཞིག་ལ་ཆུ་དང་གློག་ཆད་ནས་དཀའ་ངལ་འཕྲད་བཞིན་ཡོད་པ་གསལ་བཤད་བྱས་འདུག་ཡང་ཡུ་ཁི་རན་གྱི་སྲིད་བློན་གྱི་ཕྱག་རོགས་གཞོན་པ་ཁེ་རོ་ཡེ་ལོ་ཡིས་བཤད་པ་ཡིན་ན། རྒྱལ་ས་ཙམ་མ་ཡིན་པར་ཨུ་རུ་སུའི་མེ་ཤུགས་འཕུར་མདའ་དེ་དག་གིས་ཡུ་ཁི་རན་གྱི་ས་གནས་གཞན་གྱི་གློག་གི་མ་ལག་ལ་ཡང་གཏོར་རྒོལ་བྱས་ཡོད་པ་འགྲེལ་བརྗོད་ཁ་སྣོན་བྱས་འདུག་རྒྱ་གར་དུ་ཡོད་པའི་མི་སོ་རིའི་བུ་ཕྲུག་ཁྱིམ་སྡེའི་སློབ་གྲྭ་དབུ་བརྙེས་ནས་ལོ་60འཁོར་བའི་དགའ་སྟོན་གྱི་མཛད་སྒོ་ཚོགས་འདུག་ཁ་སང་གཟའ་ཉི་མའི་ཉིན་མོ་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་དང་། སྲིད་སྐྱོང་སྤེན་པ་ཚེ་རིང་རྣམ་གཉིས་ཕེབས་པར་མ་ཟད། སྐུ་མགྲོན་གཙོ་བོ་ས་སྐྱ་གོང་མ་རིན་པོ་ཆེ་ཆིབས་བསྒྱུར་བསྐྱངས་འདུག་ཡང་དམིགས་བསལ་སྐུ་མགྲོན་ཨུ་ཏི་ར་ཁན་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་ཟུར་པ་སྐུ་ཞབས་སུ་བི་ར་ཤི་ཁུ་མར་དང་། སུད་སི་ནོར་འཛིན་རོགས་ཚོགས་ཀྱི་ཚེ་རྡོར་བཅས་ལ་60འི་དྲན་རྟེན་གྱི་ཕྱག་རྟགས་ཕུལ་འདུག་སྦར་ཟིལ་གྱི་སྲིད་འཛིན་ཟུར་པ་སྐུ་ཞབས་ལུ་ལ་ཡང་བསྐྱར་སྦར་ཟིལ་གྱི་སྲིད་འཛིན་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པར། ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་སྲིད་འཛིན་གྱི་འོས་བསྡུའི་རྒྱལ་ཁ་ཐོབ་པར་དེ་ལ་རྟེན་འབྲེལ་བྱས་འདུག་སྦར་ཟིལ་གྱི་སྲིད་འཛིན་འོས་བསྡུའི་སྐབས་སུ་ལས་ཐོག་སྲིད་འཛིན་སྦོ་སོ་ན་རོ་ཡིས་འོས་བསྡུའི་གྲངས་ཀ་ཧ་ཅང་འདྲ་བོ་ཡིན་པས་བསྐྱར་དུ་འོས་བསྡུ་བྱ་དགོས་ཞེས་རྩོད་པ་བརྒྱབ་ནས་འོས་བསྡུ་ཐེངས་གཉིས་པ་བྱས་ཡོད་ཀྱང་ཁོང་ལ་རྒྱལ་ཁ་ཐོབ་མི་འདུག་དེ་རིང་འོས་བསྡུ་ལས་ཁུངས་ཀྱིས་གསལ་བསྒྲགས་སྤེལ་བ་ལྟར་ན། ད་ལྟ་འོས་ཤོག་བརྒྱ་ཆ་99དང་གྲངས་ཆུང་9བརྩིས་ཚར་བའི་སྐབས་འདིར་འོས་མི་སྐུ་ཞབས་ལུ་ལ་འོས་ཤོག་གྲངས་ཀ་བརྒྱ་ཆ་50ཐམ་པ་དང་གྲངས་ཆུང་9ཐོབ་ཡོད་པས་ཁོང་གི་རྒྱལ་ཁ་དེ་ལ་རྩིས་ཀྱི་གྲངས་ཀའི་ཆ་ནས་ནོར་བ་གང་ཡང་མེད་ཅེས་བཤད་འདུག་སྐུ་ཞབས་ལུ་ལ་ཁོང་སྔོན་ཆད་སྲིད་འཛིན་ཡིན་པའི་སྐབས་སུ་སྦར་ཟིལ་གྱི་མི་ས་ཡ་མང་པོ་དབུལ་ཕོངས་ལས་བསྐྱབས་ཡོད་པ་རེད། ད་ལྟའི་ལས་ཐོག་སྲིད་འཛིན་སྐུ་ཞབས་སྦོ་སོ་ན་རོ་གཡས་ཕྱོགས་ཀྱི་ལྟ་བ་འཛིན་མཁན་ཤུགས་ཆེན་པོ་ཡིན་པས། ཏོག་དབྱིབས་ནད་དུག་ཁས་ལེན་བྱས་མེད་པ་དང་། ཨ་མ་ཟོན་གྱི་ནགས་ཚལ་གཅོད་འབྲེག་ཚད་ལས་བརྒལ་བ་དང་། དངོས་ཟོག་གི་རིན་གོང་འཕར་བ་སོགས་ཀྱིས་ཁོང་གི་སྲིད་ཇུས་དེ་ལ་མི་མང་པོའི་དགའ་བསུ་ཐོབ་མི་འདུག་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་རང་དབང་དང་འདྲ་མཉམ་གྱི་འོས་བསྡུ་བྱུང་བར་རྟེན་འབྲེལ་བྱས་ཡོད་པར་མ་ཟད། གང་མགྱོགས་རྒྱལ་ཁབ་གཉིས་ཀྱི་མཉམ་འབྲེལ་མང་ཙམ་བྱ་ཐུབ་རྒྱུའི་རེ་བ་ཡོད་ཅེས་བཤད་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།